དེ་བཞིན་དུ་དེ་ལ་དེ་ནི་ང་རང་ཚོ་གི་གོ་བ་དང་མྱོང་བ་དང་རྟོགས་པའི་གི་རིམ་པ་ལ་བརྟེན་ནས་དེ་ནི་ང་རང་ཚོ་གི་ད་དེ་འདྲ་ཅིག་གི་སྒང་ནས་དེ་ནི་ང་རང་ཚོ་གི་སྟོང་ཉིད་ཀྱི་དོན་དེ་ལ་བསམ་བློ་བཏང་ཡ་ཅིག་གི་སྒང་ནས་དེ་ནི་ག་རེ་བྱས་སྟོང་པར་སྦྱང་དགོས་པ་ཟེར་རེད། དེ་ནས་སྟོང་པར་སྦྱངས་ཚར་བའི་གི་རྗེས་ལ་དེ་ནས་སྟོང་པ་དེའི་ངང་ལས་དེ་ནས་སྐད་ཅིག་གིས་དེ་ནས་ང་རང་ཚོ་གི་རིན་པོ་ཆེའི་སྣོད་ཡངས་ཤིང་རྒྱ་ཆེ་བ་དེ་འདྲ་ཞིག་གསལ་དགོས་ཀྱི་ཡོད་ས་རེད། དེ་ནས་ཡིན་ཙང་ད་དེ་གསལ་བའི་གི་དེ་ནས་དབུས་སུ་དེ་ནས་སྒྲོམ་ཟེར་མཁན་དེ་གི་ཡི་གེ་སྒྲོམ་ཡིག་དེ་ལས། དེ་ནི་ང་རང་ཚོ་གི་བསང་རྫས་དང་མཆོད་རྫས་ཀྱི་རྣམ་པ་བསམ་གྱིས་མི་ཁྱབ་པ་ནམ་མཁའི་ཁམས་གང་བར་ད་ག་ནང་བཞིན་དེ་སྤེལ་སྔགས་ཀྱིས་དེ་ནི་ང་རང་ཚོ་གི་ད་དེ་ནི་ནམ་མཁའི་མཐའ་དང་མཉམ་པར་ཞིག་ཏུ་སྤེལ་ནས་དེ་ཡང་དེ་ནི་གཟུགས་མཛེས་པའི་གི་རྣམ་པ་བསམ་གྱིས་མི་ཁྱབ་པ། དེ་ནི་སྒྲ་སྙན་པའི་གི་རྣམ་པ་བསམ་གྱིས་མི་ཁྱབ་པ། དྲི་ཞིམ་པའི་གི་རྣམ་པ་བསམ་གྱིས་མི་ཁྱབ་པ། དེ་ནས་རོ་བདའ་བའི་གི་རྣམ་པ་བསམ་གྱིས་མི་ཁྱབ་པ། རེག་བྱ་འཇམ་པའི་གི་རྣམ་པ་བསམ་གྱིས་མི་ཁྱབ་པ། མདོར་ན་འདོད་ཡོན་གང་ལ་གང་འདོད་པའི་མཁོ་དགུ། དེ་ནས་ནམ་མཁའ་མཛོད་ཀྱི་གཏེར་བཞིན་དུ་ད་ག་ནང་བཞིན་དེ་ནས་རི་བོ་ལས་དཔངས་མཐོ་བ། རྒྱ་མཚོ་ལས་གཏིང་ཟབ་པ། ད་ག་ནང་བཞིན་དེ་ནས་གཟའ་སྐར་ལས་གྲངས་མང་བ། ཞིང་གི་རྡུལ་དང་མཉམ་པ། ད་ག་ནང་བཞིན་གྱི་དེ་ནས་ང་རང་ཚོ་གི་ད་གསོལ་བའི་གི་དེ་ནས་མི་ཟད་པའི་གཏེར། བཏུང་བའི་གི་དེ་ནས་མི་ངོམས་པའི་གཏེར། མདོར་ན་དེ་ནས་ང་རང་ཚོ་གི་ད་ནམ་མཁའ་མཛོད་ཀྱི་རང་བཞིན་དུ་སྤེལ་ཏེ། དེ་འདྲ་ཅིག་གི་དེ་ནས་ང་རང་ཚོ་གི་ད་འདོད་ཡོན་གྱི་རྣམ་པ་བསམ་གྱིས་མི་ཁྱབ་པར་འཕྲུལ་དགའི་ལྷ་ཡི་དེ་ནས་ང་རང་ཚོ་གི་ལོངས་སྤྱོད་ལྟ་བུ་ཞིག་ལ་སྤེལ་བསྒྱུར་སྦྱང་གསུམ་བྱེད་དགོས་ཀྱི་ཡོད་ས་རེད། དེ་ནས་དེ་འདྲའི་གི་ཅིག་ཚེ་སྤེལ་ཚར་བའི་གི་རྗེས་སུ་དེ་ནས་དབྱིངས་ལས་དེ་ནས་རྒྱལ་བ་ཐམས་ཅད་ཀྱི་དེ་ནས་སྐུ་རྡོ་རྗེ། གསུང་རྡོ་རྗེ། ཐུགས་རྡོ་རྗེ་གི་ངོ་བོ་ཨོཾ་དཀར་ཨ་དམར་ཧཱུྃ་མཐིང་། དེ་ནས་བསམ་གྱིས་མི་ཁྱབ་པའི་ཆར་བབས། ཆར་བབས་པ་ལ་བརྟེན་ནས་དེ་ནས་ང་རང་ཚོ་གི་སྤེལ་བཞག་པའི་གི་རྫས་ནམ་མཁའ་མཛོད་ཀྱི་གཏེར་དང་འདྲ་བ་དེ་ཐམས་ཅད་དེ་ནས་ངོ་བོ་ཟག་པ་མེད་པའི་ཡེ་ཤེས་ཀྱི་བདུད་རྩིའི་རང་བཞིན་དུ་བྱིན་གྱིས་བརླབས། དེ་ནས་བརླབས་ནས་གང་ལ་གང་འདོད་པ་ཅི་ལ་ཅི་དགྱེས་པའི་གི་དེ་ནས་རང་བཞིན་གཏེར་ཆེན་པོར་གྱུར་སོང་བསམ་པའི་གི་དེ་འདྲའི་གི་དམིགས་པ་བྱེད་དགོས་པ་ཟེར་རེད། ད་ཡི་དམ་གང་དང་གང་གི་རྣམ་པ་ལ་བསྐྱེད་ཡོད་ན་དེའི་གི་ཐུགས་ཀ་ནས་འོད་ཟེར་གྱི་རྣམ་པ་བསམ་གྱིས་མི་ཁྱབ་པ་འཕྲོས་ནས། དེ་ནས་ང་རང་ཚོ་གི་ད་དཀོན་མཆོག་སྲི་ཞུ་གི་མགྲོན། མགོན་པོ་ཡོན་ཏན་གྱི་མགྲོན། བགེགས་རིགས་ལན་ཆགས་ཀྱི་མགྲོན། རིགས་དྲུག་སྙིང་རྗེ་གི་མགྲོན། དེ་ནས་མགྲོན་བཞི་དེ་དག་ཐམས་ཅད་དེ་ནས་ང་རང་ཚོ་གི་ད་སྤྱན་དྲངས་དགོས་ཀྱི་ས་རེད། དེ་འདྲ་ཡིན་ཙང་དེ་ནས་དཀོན་མཆོག་སྲི་ཞུ་གི་མགྲོན་ལ་ཆ་བཞག་གི་ཡིན་ན་སྟེང་གི་ནམ་མཁའ་ལ་དེ་ནས་ང་རང་ཚོ་རྩ་གསུམ་རྒྱལ་བ་རབ་འབྱམས་རིག་འཛིན་བླ་མ་བརྒྱུད་པའི་ཚོགས་དང་བཅས་པ་དེ་དག་ཐམས་ཅད། དེ་ནས་མགོན་པོ་ཡོན་ཏན་གྱི་མགྲོན་ཆ་བཞག་གི་ཡིན་ན་བར་སྣང་ལ་དེ་ནས་དཔལ་མགོན་75་ལ་སོགས་པའི་ཕོ་རྒྱུད་མོ་རྒྱུད་མ་ནིང་གི་བརྒྱུད་པའི་གི་དེ་ནས་ཆོས་སྲུང་དམ་ཅན་རྒྱ་མཚོ་ཚོགས་དང་བཅས་པ་ཐམས་ཅད། དེ་ནས་བགེགས་རིགས་ལན་ཆགས་ཀྱི་མགྲོན་ལ་ཆ་བཞག་གི་ཡིན་ན་ཡང་དེ་ནི་ང་རང་ཚོ་ད་ས་བར་སྣང་གི་སྨད་ཀྱི་ཆ་དེ་ལ་དེ་ནི་ཕོ་གདོན་རྒྱལ་པོ་མོ་གདོན་འདྲེ་མོ། དེ་ནས་ཀླུ་གདོན་ས་བདག་ད་ག་ནང་བཞིན་གྱི་དེ་ནས་ད་ལྷ་མ་སྲིན་སྡེ་བརྒྱད་དེ་ནས་ལྷ་ཀླུ་གཞི་བདག་འཁོར་དང་བཅས་པ་ཐམས་ཅད་དེ་ནས་ང་རང་ཚོ་གི་གསལ་དགོས་པ་ཟེར་རེད། དེ་ནས་རིགས་དྲུག་སྙིང་རྗེ་གི་མགྲོན་དེ་དག་ཐམས་ཅད་དེ་ནས་ས་སྟེང་ན་ཁྲོམ་ཚོགས་པ་ལྟ་བུ་དེ་འདྲའི་ཅིག་གི་སྒང་ལ་དེ་ནས་ང་རང་ཚོ་གི་གསལ། དེ་ནས་གསལ་བཞག་པ་དེ་ལ་དེ་ནས་ང་རང་ཚོ་གི་ད་ཅི་གོང་དུ་དེ་ནས་ང་རང་ཚོ་གི་ད་བདེ་སྟོང་ཡེ་ཤེས་ཆེན་པོ་རང་བཞིན་དུ་བྱིན་གྱིས་བརླབས་བཞག་པའི་གི་དེ་ནས་མཆོད་རྫས་སྦྱིན་རྫས་དེ་ནས་ནམ་མཁའ་མཛོད་ཀྱི་གཏེར་དང་མཉམ་པ་སྤེལ་བཞག་པ་དེ། དེ་ནས་ད་མཆོད་ཡུལ་རྣམས་ལ་ཡང་དེ་ནས་ང་རང་ཚོ་གི་ད་མཆོད་པའི་གི་སྤྲིན་ཕུང་བསམ་གྱིས་མི་ཁྱབ་པ་ཡིད་ཀྱིས་སྤྲུལ་ནས་དེ་དག་ལ་ཕུལ། དེ་ནས་དེ་དག་རྣམས་ཀྱང་དེ་ནས་ཐུགས་མཉེས་བདེ་སྟོང་གི་རོས་ཚིམ། དེ་ནས་ཚོགས་གཉིས་རྫོགས་སྒྲིབ་གཉིས་དག། ནང་བཞིན་གྱི་དེ་ནས་རྡོ་རྗེ་སེམས་ཀྱི་ཡེ་ཤེས་དེ་དག་ཐམས་ཅད་དེ་ནས་ང་རང་ཚོ་གི་རང་གི་རྒྱུད་ལ་འཇུག་སོང་བསམ་པའི་དེ་འདྲ་གི་དེ་ནས་དམིགས་པ་བྱེད། ད་ག་ནང་བཞིན་གྱི་དེ་ནས་མགོན་པོ་ཡོན་ཏན་གྱི་དེ་ནས་མགྲོན། ད་ཆོས་སྐྱོང་སྲུང་མ་དེ་དག་ཐམས་ཅད་ལ་དེ་ནས་ དེ་ནས་རང་ལ་གང་ལ་གང་མཁོ་བའི་གི་དེ་ནས་མཆོད་རྫས་སྒྲུབ་རྫས་རྟེན་རྫས་སྐོང་རྫས་ཀྱི་རྣམ་པར་དེ་ནས་ང་རང་ཚོ་སྤྲུལ་ནས་འབུལ་བར་བརྟེན་ནས་དེ་ནས་བྱང་ཆུབ་སྒྲུབ་པའི་བར་ཆད་ཐམས་ཅད་སེལ་ནས་ལམ་གྱི་སྡོང་གྲོགས་མཛད། ད་ག་ནང་བཞིན་གྱི་དེ་ནས་མར་བགེགས་རིགས་ལན་ཆགས་ཀྱི་མགྲོན་དང་རིགས་དྲུག་སྙིང་རྗེ་གི་མགྲོན་གྱུར་དེ་དག་ཐམས་ཅད་ལ་དེ་ནས་རང་ལ་གང་ལ་གང་མཁོ་བའི་གི་དེ་ནས་ཅི་ལ་ཅི་འདོད་པའི་གི་དངོས་པོ་འདོད་དགུ་ཟད་མི་ཤེས་པ་དེ་ནས་ཁོ་རང་ཚོ་གི་འདོད་པ་དང་འཚམ་པ་ཁམས་དང་དབང་པོ་དང་འཚམ་པ་དེ་ནི་མ་ཐོབ་པ་མེད་པ་ཡོངས་སུ་རྫོགས་པ་ཐོབ་ནས་དེ་ནི་ཐམས་ཅད་ཚིམ། ཚིམ་ནས་དགའ་མགུ་ཡི་རང་། ཡི་རང་བ་ཙམ་མ་ཟད་ཆོས་ཉིད་བསམ་གྱིས་མི་ཁྱབ་པའི་དགོངས་པར་དབང་དུ་གསལ་ནས་དེ་ནི་ཐམས་ཅད་དེ་ནི་མངོན་པར་རྫོགས་པར་སངས་རྒྱས་སོང་བསམ་པའི་གི་དེ་འདྲའི་གི་དེ་ནི་ང་རང་ཚོ་གི་ད་དམིགས་པ་དང་བཅས་པའི་སྒོ་ནས་དེ་ཡར་མཆོད་མར་སྦྱིན་གྱི་དེ་ནི་ང་རང་ཚོ་གི་ད་དེ་འདྲའི་གི་དེ་ནི་ད་དམིགས་པ་གི་རྩིས་ཟིན་པའི་སྒོ་ནས་དེ་འདྲའི་ཅིག་གི་ངང་ནས་དེ་ནི་ང་རང་ཚོ་གི་བསང་མཆོད་དེ་ཕུལ། དེ་ནས་མཐར་དེ་ནི་ང་རང་ཚོ་གི་ད་མཆོད་བྱ་མཆོད་བྱེད་མཆོད་ཡུལ་ཟེར་ན་ཡང་འདྲ། ད་མཆོད་མཁན་བདག་ཉིད་ད་ག་ནང་བཞིན་གྱི་དེ་ནི་མཆོད་པའི་གི་རྫས་ད་ག་ནང་བཞིན་གྱི་མཆོད་པའི་ཡུལ་དེ་དག་ཐམས་ཅད་ཀྱང་དེ་ནི་འཁོར་གསུམ་དམིགས་པ་མེད་པའི་གི་ངང་ལ་མཉམ་པར་བཞག། དེ་འདྲའི་ཅིག་གི་སྒང་ལ་ད་དངོས་གཞི་གི་ང་རང་ཚོ་གི་དམིགས་རིམ་དེ་དག་དེ་འདྲའི་ཅིག་གི་ངང་ལ་གནང་ནས་དེ་ནི་ད་དེའི་རྗེས་སུ་དེ་ནི་འཁོར་གསུམ་དམིགས་མེད་ལྟ་བའི་གི་རྩིས་ཟིན་པའི་ངང་ནས་དེ་ནི་ང་རང་ཚོ་གི་ད་དེ་ལྟ་བུ་དེ་ནི་མཆོད་སྦྱིན་བྱེད་པའི་གི་དགེ་བ་རྒྱ་ཆེན་པོ་འདི་ལ་བརྟེན་ནས་ཕན་བདེ་མ་ལུས་པ་འབྱུང་བའི་རྒྱལ་བའི་བསྟན་པ་རིན་པོ་ཆེ་འདི་ཉིད་དེ་ནི་འཇིག་རྟེན་གྱི་ཁམས་འདིར་དར་ཞིང་རྒྱས་པ་ད་ག་ནང་བཞིན་གྱི་དེ་འཛིན་གྱི་སྐྱེས་བུ་ཐམས་ཅད་ཡང་སྐུ་ཚེ་དང་མཛད་འཕྲིན་འཕེལ་བ། འཇིག་རྟེན་གྱི་ཁམས་ཀུན་ཏུ་ཡང་དེ་ནི་ནད་མུག་འཁྲུག་རྩོད་ད་ག་ནང་བཞིན་གྱི་དེ་ནི་ད་མི་འདོད་པའི་ཉེ་བར་འཚེ་བ་ཐམས་ཅད་ཞི་ནས་དེ་ནི་འདོད་དགུའི་དཔལ་ཕུན་སུམ་ཚོགས་པའི་གི་ལོངས་སྤྱོད་པ་ལ་སོགས་པ་དེ་འདྲའི་གི་དེ་ནི་ང་རང་ཚོ་གི་བསྔོ་བ་དང་སྨོན་ལམ་གྱི་རྒྱས་བཏབ་པའི་སྒོ་ནས་ད་དེ་འདྲ་ཅིག་སྒང་ལ་དེ་ནི་ང་རང་ཚོ་གི་ད་བསང་མཆོད་ཕུལ་བའི་སྐབས་སུ་སྦྱོར་དངོས་རྗེས་གསུམ་དེ་འདྲའི་ཅིག་རིམ་པའི་སྒོ་ནས་དེ་ནི་ད་ཅིག་དམིགས་རིམ་ཟེར་ན་ཡང་འདྲ། བསམ་བློ་བཏང་ཕྱོགས་ཟེར་ན་ཡང་འདྲ། ད་ཅིག་དེ་འདྲའི་ཅིག་གི་དགོས་དོན་ངང་ལ་དེ་ནི་ང་རང་ཚོ་གི་ད་ཅིག་ཞར་དང་ཞོར་ལ་ཚོགས་བསགས་སྒྲིབ་སྦྱང་གི་རིམ་པ་གི་ཡ་གྱལ་དེ་ནི་བསང་མཆོད་ཕུལ་བའི་གི་དགོས་དོན་ད་དེ་འདྲའི་ཅིག་མ་གཏོགས་དེ་ནི་ད་དམིགས་བསལ་ཞུ་ཡ་ཅིག་མི་འདུག། དེ་ནི་ད་དེ་འདྲའི་ཅིག་གི་སྒང་ནས་དེ་ནི་ད་ལན་ཐམས་ཅད་ལ་དེ་ནི་ད་འདི་འདྲ་ཅིག་གི་ངང་ནས་མཚམས་བཞག་གི་ཡིན།